ཉ་དང་ཉ་དེ་མིང་ཉ་དེ་མིང་ག་རེ། You know, we know name? Chambeli, Chambeli. Chambeli disco. Chambeli disco. Chambeli? Chambeli. Chambeli? Disco. Disco. ཨའི་གེ། Chambeli disco རེད་ས་ཉ་དེ་མིང་ལ། Chambeli disco། དེ་ད་ལ། ཨོ་དེ། ཨོ་ཡ་ད་ངས་ཡག་པོ་སྦྱང་གི་ད། རེད་དེ་ང་ཁ་ནི་ས་ཟེར་བ། ཨོ་དེ་དཔེ། ཉ་དང་འདི་རེད། འབྲས་འདི་ཤ་ཐུག་པོ་དེ་ག་རེ་ཟ། འབྲས། Boiled rice, boiled rice, boiled rice རེད། ཀེ་ར་ལ་འབྲས། ཨ་འདི། དཔེ་མ་སྲིད་ཡག་པོ་ཞིག་བྲིས་འདུག་ཨ་འདི་ར་སྦྱིན་བདག་ལ་བསྡད་འདུག་བ་ཁོ་རང་། འདི་ཁོ་རང་སྦྱིན་བདག་རེད། དེ་རིང་སྦྱིན་བདག་ཐོན་ལེན་ཟེར་བ་ངར་ནི་རེ་བ་མ་རེད། ཨོ་ད་ཤེས། ཨོ་ད་ཤེས། ཟ་ཁང་འདི་གར་ཤ། དེ་ཟ་ཁང་ཡག་པོ་ཞིག་འདུག་ཀུ་ཤ་ན་གར་ཀུ་ཤ་ན་གར། Near the picture hall. ཨོ་འདི། ང་ཚོ་འདི་སྦག་སྦག་སར་བིས་བྱ་ག་ལེན་པ། སྦག་སྦག་སར་བིས་བྱ་ག་ལེན་ཨ་འདི་ན་ཤི། འདི་ཀ་ལ་ནི་ཉ་ཤ་ཟ་ཁྲིད་བཟོ་གྲོགས་པོ། ཨོ་ཁོ་རང་རེད། ཨོ་འདུག་སེ་རེད་ད། Okay, ད་start. Okay. ད་སི་ཊར་ཊི་བྱས་ཡིན་ད་ང་ཚོ། རྣམ་པ་ཚོ་གིས་སི་ཊར་ཊི་བྱས་ཁོ་རང་། ཁོ་སི་ཊར་ཊི་བྱས་ད་ང་ཡིན་པར་བ། ཨོ་འདུག་སེ། ང་གི་པར་ཅིག་བསྟན་ག་ཆོག་རེད་ང་འདུག་སེ་ད། ནི་ཧ་གོ་སང་། Mister Doctor, Himachal Pradesh, Tenzin Dorje Doctor. We come here in Mysore, Karnataka. Tenzin Dorje, Himachal Pradesh. Look at me, my friends also. Yeah, this is a Karnataka, Mysore, Kushal Nagar. Yeah, okay.